མར་མེ་གཅིག་གིས་སྟོང་ཕྲག་སྤར་བ། སྔོན་མ་རྗེ་རིན་པོ་ཆེ་ཙོང་ཁ་པ་དགའ་ལྡན་དགོན་པར་ཁོང་གི་སློབ་མ་རྣམས་ལ་བཀའ་ཆོས་གནང་སྐབས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འབྲོམ་སྟོན་པའི་ལོ་རྒྱུས་ལ་གཞིགས་ནས་ཕྲག་དོག་གི་ཉེས་དམིགས་སྐོར་ལ་སློབ་སྟོན་གནང་ཡག་ལ། རྗེ་རིན་པོ་ཆེས། ཡེ་ཤེས་འོད་ཁུ་དབོན་གྱིས་དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས་ཇོ་བོ་རྗེ་ཨ་ཏི་ཤ་བོད་དུ་གདན་འདྲེན་ཞུས་པའི་རྗེས་ལ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞེས་པ་ཞིག་ཇོ་བོ་རྗེའི་གཙོ་བོའི་སློབ་མ་ཆགས། འབྲོམ་སྟོན་པ་ནི་ཤེས་རབ་དང་ཐུགས་སྙིང་རྗེ་ཆེན་པོ་དང་ལྡན་པ་ཞིག། ཁོང་གིས་ནང་ཆོས་དར་སྤེལ་གནང་བ་མ་ཟད། མི་སེར་གྱི་བདེ་དོན་ལ་མཐའ་གཅིག་ཏུ་འབད་བརྩོན་གནང་ཡག་དང་། གང་ཟག་སོ་སོའི་བློ་ཡི་འཇུག་ངོགས་དང་མཐུན་པའི་ཐབས་ལམ་སྟོན་པ་ལ་མཁས་པ་ཆེན་པོ་ཞིག། དུས་སྐབས་དེར་གྲྭ་པ་ལེགས་པའི་ཤེས་རབ་ཅེས་པ་ཞིག་ཀྱང་ཇོ་བོའི་སློབ་མ་ཡིན་ཞིང་། ཁོང་ནི་ཤེས་རབ་ཀྱི་སྦྱང་རྩལ་དང་། རིག་གནས་ཀྱི་རབ་ཏུ་དབྱེ་བ་ལ་ཐེ་ཚོམ་མེད་པར་མཁས་པ་ཞིག་རེད། འོན་ཀྱང་འབྲོམ་སྟོན་པས་གཞན་དོན་བྱས་པའི་སྙན་གྲགས་དང་སློབ་མ་མང་པོས་དད་གུས་ཞུ་བ་མཐོང་དུས། ལེགས་པའི་ཤེས་རབ་ཀྱི་སེམས་ལ་ཕྲག་དོག་དང་འགྲན་སེམས་ཆེན་པོ་སྐྱེས་པ་རེད། ལེགས་པའི་ཤེས་རབ་ཀྱིས་གྲྭ་པ་འགའ་ཞིག་བསྡུས་རྗེས་འབྲོམ་སྟོན་པའི་ཆོས་བཤད་ཀྱི་ཚོགས་འདུ་ཁག་ལ་བར་ཆད་དང་ལུས་ངག་གི་ཀུན་སྤྱོད་ལ་སྐུར་འདེབས་ཀྱི་གཏམ་ཡང་ཡང་བརྗོད། ཇོ་བོ་རྗེས་གནས་ཚུལ་དེ་མཁྱེན་རྗེས་གཉིས་ཀ་མཉམ་དུ་ཇོ་བོ་རྗེ་མཇལ་ཁར་འབོད་རྗེས། ཇོ་བོ་རྗེས་ལེགས་པའི་ཤེས་རབ་ལ་གསུང་ཡག་ལ། བུ། རང་གི་མཁས་པའི་ཤེས་རབ་ནི་མཆོག་ཏུ་གྱུར་པ་རེད། འོན་ཀྱང་གཞན་གྱི་དགེ་བ་ལ་ཕྲག་དོག་བྱེད་ཡ་དེ། རང་གིས་དུག་ཟོས་རྗེས་མི་གཞན་དག་ཤི་རྒྱུར་རེ་བ་བྱས་པ་དང་འདྲ་པོ་རེད། འདིས་ཁྱེད་རང་གི་ཤེས་རབ་ཀྱི་ནུས་པ་ཡང་ཞན་དུ་འགྲོ་གི་རེད། ཆོས་ཐམས་ཅད་རྟེན་འབྲེལ་ཡིན་དུས། གཞན་དག་གི་བདེ་སྐྱིད་དང་རང་གི་བདེ་སྐྱིད་གཉིས་ཕན་ཚུན་འབྲེལ་བ་ཡོད་པ་ཞིག་རེད། ཡིན་ནའི་ཕྲག་དོག་གིས་འདི་གཉིས་འགལ་ཟླར་མཐོང་བ་དེ་རང་གི་སེམས་ཀྱི་སྐྱོན་རེད་ད། འབྲོམ་སྟོན་གྱིས་སེམས་ཅན་གཞན་དག་ལ་ཕན་པ་བྱས་པ་ལ་རང་གིས་རྗེས་སུ་ཡི་རང་བྱས་པ་ཡིན་ན། མར་མེ་གཅིག་ནས་མར་མེ་སྟོང་ཕྲག་སྤར་བ་དང་གཅིག་མཚུངས་རེད། དང་པོའི་མར་མེའི་འོད་ཉུང་དུ་མ་ཕྱིན་པར་མ་ཟད། འོད་མང་དུ་འཕེལ་བ་ནང་བཞིན། ལེགས་པའི་ཤེས་རབ་རང་གི་བློ་གྲོས་དང་ཡོན་ཏན་ཉུང་དུ་མ་འགྲོ་བར། རང་དང་འབྲོམ་སྟོན་གྱི་ཐུགས་རྗེ་ཟུང་འབྲེལ་དུ་གྱུར་རྗེས། སེམས་ཅན་གྱི་བདེ་དོན་ལ་ཕན་ཐོགས་སྔར་ལས་ལྷག་པ་ཡོང་གི་རེད། ཇོ་བོ་རྗེའི་གདམས་ངག་ཐོས་པའི་རྗེས་ལ་ལེགས་པའི་ཤེས་རབ་ཀྱིས་རང་གི་ཀུན་སྤྱོད་ལ་ཡང་དག་པའི་གུས་པ་སྐྱེས་རྗེས། ཁོས་འབྲོམ་སྟོན་པའི་སྐུ་མདུན་ལ་ལྟུང་བ་བཤགས་ཤིང་། དེ་ནས་བཟུང་གཉིས་ཀས་མཉམ་དུ་གཞུང་ལུགས་ཀྱི་སྦྱངས་པའི་ཡོན་ཏན་སྤེལ་རེས་དང་། མི་སེར་གྱི་བདེ་དོན་ལ་ཐུགས་ཁུར་མཉམ་གནས་ལ་འབད་བརྩོན་བྱས། དེ་ནས་རྗེ་རིན་པོ་ཆེ་ཙོང་ཁ་པས་ལོ་རྒྱུས་འདི་རྗེས་སུ་དྲན་ནས་གསུང་ཡག་ལ། ཕྲག་དོག་ཟེར་ཡ་དེས་གཞན་ལ་སྐུར་འདེབས་བྱེད་ཡ། འགལ་ཟླ་བཟོ་ཡ། མཐུན་སྒྲིལ་འཇོམས་པ་སོགས་བྱེད་ཀྱི་ཡོད་དུས་སྤྱི་ཚོགས་ཀྱི་བདེ་ཐབས་ལ་གནོད་པ་ཆེན་པོ་བྱེད་མཁན་ཞིག་ཡིན་པ་རེད། སྤྱིར་བཏང་། གཞན་དག་ལ་ཕན་པ་བྱེད་མཁན་ལ་ཕྲག་དོག་བྱེད་ཡ་དེ་སོ་སོའི་ཡོན་ཏན་ལ་ཡིད་ཆེས་མེད་པའི་རྟགས་ཀྱང་ཡིན་པ་རེད། གཞན་གྱི་ལེགས་ཆ་མཐོང་སྐབས་ང་ཚོས་དེ་ལ་ཡི་རངས་བྱས་པ་ཡིན་ན་རང་ཉིད་ཀྱི་སེམས་ལ་བྱམས་བརྩེའི་ས་བོན་འདེབས་པ་དང་འདྲ་པོ་རེད། བྱས་ཙང་ང་ཚོས་ཉིན་རེ་བཞིན་དུ་རང་གི་སེམས་ལ་བརྟག་དཔྱད་བྱས་རྗེས། ཕྲག་དོག་སྐྱེས་སྐབས་དེ་ལ་ངོས་འཛིན་དང་དེ་མ་ཐག་ཏུ་ཡི་རངས་ཀྱི་བསམ་པ་བརྗེ་དགོས་རེད་ད། དེ་ནི་ལམ་དུས་ཀྱི་ཉམས་ལེན་གལ་ཆེན་ཞིག་ཡིན་པ་ཡིན་དུས་ང་ཚོ་ཚང་མས་འབད་བརྩོན་བྱེད་དགོས་རེད་ད། དེང་སང་གི་སྤྱི་ཚོགས་ནང་ལ་གཞན་དག་དང་བསྡུར་བ་བྱས་པ་དང་། རང་གི་གྲུབ་འབྲས་མི་གཞན་དག་ལས་ལྷག་པ་དགོས་པའི་གནོན་ཤུགས་ཧ་ཅང་ཆེན་པོ་ཡོད། དེ་ལྟ་བུའི་ཁོར་ཡུག་ནང་ལ་ཡི་རངས་ཀྱི་བསམ་བློ་ནི་རྒྱུན་ལྡན་གྱི་ལམ་ལུགས་ལ་མི་མཐུན་པ་ལྟ་བུའི་སྣང་ཚུལ་ཞིག་རེད། ཡིན་ནའི་ང་ཚོས་གསལ་པོར་ཤེས་དགོས་པ་ནི། ཡི་རངས་ཀྱི་བསམ་བློ་དེ་སོ་སོའི་ནུས་པ་ཉམས་པ་དང་། སོ་སོར་མི་དགའ་བའི་ལྟ་ཚུལ་ཞིག་མ་ཡིན་པར། རང་གི་སེམས་ཀྱི་རྒྱ་ཁྱོན་ཆེ་རུ་གཏོང་བའི་ཐབས་ལམ་ཞིག་རེད། མ་ཟད། མི་གཞན་དག་གི་ཡོན་ཏན་ལ་སྤྱི་མཐུན་གྱི་དགའ་སྤྲོ་མྱོང་བ་ཞིག་ཡིན་པ་གསལ་སྟོན་བྱས་པ་རེད། ཁྱེད་རང་རྣམ་པ་ཚོ་གཟིགས་ཚུལ་གང་འདྲ་ཡོད། ཐུགས་རྗེ་གནང་།